བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་22དང་། ཕྱི་ལོ་2020ལོའི་ཟླ་བ་12པའི་ཚེས་པ་7། རེས་གཟའ་ཟླ་བ་དང་ལས་རིམ་འདི་སྙན་སྒྲོན་ཞུ་མཁན་ང་སྤེན་པ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་རྒྱ་ནག་གཞུང་གིས་བོད་པའི་བུད་མེད་ཚེ་རིང་མཚོ་ལགས་ལ་ཁྲིམས་འགལ་གྱིས་བཀག་ཉར་དང་འཇིགས་སྐུལ་བྱས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁྱད་དུ་འཕགས་པའི་དགེ་རྒན་གྱི་མཚན་གནས་གཟེངས་རྟགས་ཐོབ་མཁན་རྒྱ་གར་བ་སློབ་དགེ་རན་ཇིད་སིང་དེ་ས་ལེ་ལགས་ལ་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་ཕྱོགས་འགལ་ཚོགས་པའི་འཐུས་མི་གཙོ་གྲས་སྐུ་ཞབས་མའི་ཁལ་ཆོང་མཆོག་དང་ལྷན་དུ་ཐེངས་དང་པོ་དྲ་ལམ་བརྒྱུད་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སྲས་རྒྱ་ལོ་དོན་གྲུབ་མཆོག་གི་དཔེ་དེབ་སྟོད་སྨད་གཉིས་དབུ་འབྱེད་གནང་བའི་སྐོར། སྦེལ་ཀོབ་བདེ་སྐྱིད་སླར་གསོ་གཞིས་ཆགས་སུ་ཀར་ནཱ་ཊ་ཀ་མངའ་གཞུང་གི་རོགས་རམ་འོག་གཞུང་ལམ་གསར་རྒྱག་དང་བཟོ་བཅོས་ཀྱི་ལས་གཞི་འཐུས་ཚང་མཇུག་སྒྲིལ་བའི་སྐོར། ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་དམ་པའི་ཞེ་དགུ་འདས་མཆོད་སྨོན་ལམ་ཚོགས་པའི་སྐོར་དང་། ཏོག་དབྱིབས་གཉན་རིམས་ཁྱབ་གདལ་ཚོད་འཛིན་དང་སྔོན་འགོག་ཆེད་དུ་གྲ་སྒྲིག་ཆ་ཚང་ཞུ་བའི་ཐོག་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འཛིན་གྲྭ་ཁག་ཅིག་དངོས་སུ་ཚོགས་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་པའི་བུད་མེད་ཚེ་རིང་མཚོ་ལགས་ལ་ཁྲིམས་འགལ་གྱིས་བཀག་ཉར་དང་འཇིགས་སྐུལ་བྱས་པའི་གནས་ཚུལ་ཐོན་པ་དང་། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གཞུང་གིས་བོད་པའི་བུད་མེད་ཚེ་རིང་མཚོ་ལགས་ལ་ཁྲིམས་འགལ་གྱིས་བཀག་ཉར་དང་འཇིགས་སྐུལ་བྱས་འདུག་ཟླ་བ་སྔོན་མའི་ཕྱི་ཚེས་12ཉིན་ཟི་ལིང་གྲོང་ཁྱེར་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཚེ་རིང་མཚོ་ལགས་རང་ཁྱིམ་ནས་ཁྲི་ཀ་རྫོང་གི་བཀག་ཉར་ཁང་དུ་བཙན་ཁྲིད་ཀྱིས་ཉིན་གྲངས་10རིང་བཀག་སྐྱིལ་བྱས་པ་དང་། གདུག་རྩུབ་མནར་གཅོད་བྱས་རྗེས་རྒྱ་སྒོར་1000གི་དངུལ་ཆད་བཅད་འདུག་རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་ཚེ་རིང་མཚོ་ལགས་ཀྱིས་སྐད་འཕྲིན་ཐོག་ཁོང་ཁྲོའི་སློང་གཞིའི་ལས་དོན་སྤེལ་བའི་ཉེས་འཛུགས་བྱས་པ་ལས། ཁོང་མོའི་ནག་ཉེས་གཙོ་བོ་གང་ཡིན་ཁ་གསལ་བཤད་མེད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་གཞུང་འབྲེལ་མིན་པའི་བོད་རིགས་ཚོགས་སྡེའི་འགོ་ཁྲིད་བཀག་སྐྱིལ་དང་སུན་གཙེར་བཟོ་བཞིན་པར་ངོ་རྒོལ་ཤུགས་ཆེ་གནང་བཞིན། བྱ་སྤྱོད་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་གསུངས་འདུག་ཚེ་རིང་མཚོ་ལགས་དེ་སྔ་ལས་གཞི་ཞིག་གི་འོག་དུས་ཐུང་སློབ་སྦྱོང་ཆེད་ཨ་རིར་ཕེབས་མྱོང་ཡོད་པ་དང་། ཁོང་བོད་དུ་ཕྱིར་ལོག་བྱས་རྗེས་རྒྱ་ནག་གཞུང་གིས་ཁོང་མོར་ཐོ་གཞུང་ནག་པོའི་ནང་བཅུག་པ་དང་། དེ་ནས་བཟུང་ཚེ་རིང་མཚོ་ལགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་བྱེད་མཁན་ས་གནས་ཉེན་རྟོག་པས་ཡང་ནས་ཡང་དུ་ཉེན་བརྡ་དང་འཇིགས་སྐུལ་བྱེད་ཀྱི་ཡོད་པ་རེད་འདུག་དེ་སྔ་ཕྱི་ལོ་2017ལོར་ཚེ་རིང་མཚོ་ལགས་ཀྱིས་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་གྱི་བཅའ་ཁྲིམས་གཞིར་བཟུང་ས་གནས་བོད་མི་ཚོར་ཕྱིར་སྐྱོད་ལག་འཁྱེར་ཞུ་རྒྱུ་ཡི་ཐོབ་ཐང་སྤྲོད་དགོས་པའི་ཞུ་གཏུག་གནང་བར། ས་གནས་ཀྱི་འབྲེལ་ཡོད་དཔོན་རིགས་བྱམས་ཁ་ཟེར་བ་ཞིག་གིས་ཁོང་མོར་གཅར་རྡུང་ཚད་མེད་བཏང་བའི་གནས་ཚུལ་ཡང་བྱུང་ཡོད་པ་རེད་འདུག་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་ས་ཁུལ་ཞིག་གི་གཞི་རིམ་འོག་མའི་སློབ་དགེ་སྐུ་ཞབས་རན་ཇིད་སིང་དེ་ས་ལེ་ཞུ་བ་ཁོང་ལ་ཕྱི་ལོ་2020ལོའི་འཛམ་གླིང་གི་ཁྱད་དུ་འཕགས་པའི་དགེ་རྒན་གྱི་མཚན་གནས་གཟེངས་རྟགས་ཐོབ་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཁོང་ལ་འཚམས་འདྲི་མཛད་གནང་འདུག། And the winner of the Global Teacher Prize 2020 is Ranjit Desale from India. རེས་གཟའ་པ་སངས་ཉིན་བསྩལ་བའི་འཚམས་འདྲིའི་གསུང་འཕྲིན་ནང་སློབ་དགེ་ཁོང་ལ་འཛམ་གླིང་གི་ཁྱད་དུ་འཕགས་པའི་དགེ་རྒན་གྱི་མཚན་གནས་ཐོབ་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲི་གྲངས་མེད་མཛད་པ་མ་ཟད། དགེ་རྒན་དེ་ཡི་གཟེངས་རྟགས་དང་མཉམ་དུ་བྱ་དགའི་དངུལ་ཨ་སྒོར་ཌོ་ལར་ས་ཡ་1ཐོབ་པ་ནས། དངུལ་འབོར་ཕྱེད་ཀ་ཏག་ཏག་གཤམ་འོག་ཨང་རིམ་རྩེར་སོན་གཞན་མི་གྲངས་དགུ་ལ་བགོ་འགྲེམས་གནང་རྒྱུའི་ཐག་གཅོད་བྱས་པ། དེ་ལ་ཡང་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་གནང་འདུག། སྤྱིར་སྐུ་ཞབས་རན་ཇིད་དེ་ས་ལེ་ཞུ་བ་ཁོང་ནི་རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེ་གཞུང་གི་གྲོང་གསེབ་སློབ་གྲྭ་ཆུང་ཆུང་གཅིག་གི་དགེ་རྒན་ཞིག་ཡིན་པ་དང་། ཁོང་གི་སློབ་ཁྲིད་དང་འབྲེལ་བའི་ལས་དོན་ཡག་ཤོས་གཅིག་ནི་QR code གསང་བའི་དྲ་མིག་ལམ་ནས་ཀློག་དེབ་ལྟ་ཀློག་ཐུབ་པ་བཟོས་ཏེ། སློབ་ཕྲུག་ཚོ་ལ་སློབ་ཁྲིད་དང་ནང་སྦྱོང་སྒྲུང་དེབ་སོགས་ཀྱི་མཐུན་རྐྱེན་བསྐྲུན་པ་མ་ཟད། ཁོང་གིས་གྲོང་གསེབ་ས་ཁུལ་ལ་ལོ་ཆུང་བུ་མོ་ཚོར་ལོ་ཚོད་མ་ལོན་གོང་ལ་བྱིས་པའི་གཉེན་སྒྲིག་བྱེད་སྲོལ་ཡོད་པ་དེ་མེད་པ་བཟོས་ཏེ། བུ་མོ་ཚོར་ཡང་སློབ་སྦྱོང་གོ་སྐབས་གང་ལེགས་བསྐྲུན་ཡོད་པ་རེད་འདུག། དེའི་ཐད་༧གོང་ས་མཆོག་གི་གསུང་འཕྲིན་ནང་སློབ་ཕྲུག་སྤྱི་དང་། ལྷག་པར་དུ་དཔལ་འབྱོར་ཞན་པ་དཀའ་ངལ་ཅན་གྱི་ཁྱིམ་ཚང་གི་ཕྲུ་གུ་ཚོར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་གནང་བ་ནི་འཛམ་གླིང་བཟང་ཕྱོགས་སུ་འགྱུར་བ་གཏོང་རྒྱུའི་ཐབས་ལམ་ཡག་ཤོས་ཤིག་ཡིན་པ་དང་། ད་ནང་བཞིན་ལོ་ཆུང་བུ་མོ་ཚོར་ཡང་སློབ་གྲྭ་འགྲོ་རྒྱུའི་གོ་སྐབས་ཀྱིས་མཚོན། འཛིན་གྲྭའི་སློབ་ཁྲིད་རྒྱུ་ཆ་གྲ་སྒྲིག་གནང་བ་དང་ཕྱོགས་མཚུངས་རྒྱལ་ཁབ་83ནང་ཡོད་པའི་སློབ་ཕྲུག་མང་དག་ཅིག་ལ་དྲ་ཐོག་ནས་ཚན་རིག་སློབ་ཚན་ཁྲིད་པ་སོགས་ནི་བྱམས་སྙིང་རྗེ་དངོས་སུ་ལག་བསྟར་བྱས་པའི་མཚོན་རྟགས་ཤིག་ཡིན་པ་བཀའ་སྩལ་ཏེ། སློབ་དགེ་ཁོང་གི་མི་ཚེ་དོན་དང་ལྡན་པ་ཞིག་ཡོང་རྒྱུའི་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག། ཉེ་དུས་ཕྱི་ཚེས་4་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁེ་ན་ཌའི་ཕྱོགས་འགལ་རྙིང་ཞེན་ཆབ་སྲིད་ཚོགས་པའི་ཕྱི་སྲིད་བློན་ཆེན། Conservative Shadow Minister for Foreign Affairs སྐུ་ཞབས་མའི་ཀལ་ཆོང་མཆོག་དང་ལྷན་དུ་ཐེངས་དང་པོ་དྲ་ལམ་བརྒྱུད་མཇལ་འཕྲད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་རྙིང་ཞེན་ཆབ་སྲིད་ཚོགས་པས་དེ་སྔ་བོད་མིར་རྒྱབ་སྐྱོར་དང་ལྷག་པར་དུ་གཞུང་འཛིན་ལས་དུས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐེངས་གཉིས་ལ་མཇལ་འཕྲད་ཙམ་དུ་མ་ཟད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རོགས་དངུལ་གནང་བ་དང་། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་བཙན་བྱོལ་བོད་མི་1000་ཐམ་པ་ཁེ་ན་ཌའི་ནང་གཞིས་སྤོའི་ཆེད་དུ་བླངས་གནང་བ་སོགས་ཀྱིས་མཚོན་པའི་བོད་མི་རྣམས་ལ་ལོ་རྒྱུས་རང་བཞིན་ལྡན་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་ཞབས་མའི་ཁལ་མཆོག་རྣམ་གཉིས་ནས་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་བདེན་མཐའ་ཞི་བའི་ངང་ནས་སེལ་ཐབས་སུ་མཐུན་ཕྱོགས་རྒྱལ་ཁབ་གཞན་ཁག་དང་མཉམ་རུབ་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་མོས་མཐུན་བྱུང་བ་དང་། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་མའི་ཁལ་མཆོག་ལ་བོད་དོན་ཁྲིམས་འཆར་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། སྐུ་ཞབས་མའི་ཁལ་མཆོག་ནས་བོད་མི་དང་ཡུ་གུར་མི་རིགས་རྣམས་ལ་འཕྲད་བཞིན་པའི་དཀའ་ངལ་དེ་ནི་རིག་གཞུང་རྩ་གཏོར་གྱི་གནད་དོན་ཞིག་ཡིན་པ་གསུངས་གནང་འདུག། དྲ་ཐོག་ལས་རིམ་དེའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། མཇལ་འཕྲད་ལས་རིམ་དེ་མཐུན་འགྱུར་ཞུ་མཁན་ཁང་གསར་བསྟན་འཛིན་ལགས་རྣམ་གཉིས་ཀྱང་མཉམ་ཞུགས་གནང་འདུག། ཡང་རེས་གཟའ་པ་སངས་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཤེས་རབ་དར་རྒྱས་ལགས་ཀྱིས་བྲིས་རྩོམ་གནང་བའི་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་། ལྷ་སྲས་རྒྱ་ལོ་དོན་གྲུབ་ཅེས་པའི་ལོ་རྒྱུས་དཔེ་དེབ་སྟོད་ཆ་དང་སྨད་ཆ་ཁག་གཉིས་དབུ་འབྱེད་གནང་ཡོད་པ་རེད། དེ་ཡང་དཔེ་དེབ་ནང་ཆིངས་ཡིག་དང་དབྱིན་ཇི། དབྱིན་ཇིའི་རྙོག་སློང་དང་གཞུང་ལས་འགལ་བ། གྲོས་མཐུན་དོན་ཚན་17། གློ་སྒྲིག་འཛུགས་ལ་སོགས་ཁྱོན་དཀར་ཆག་82་དང་ཤོག་གྲངས་600་ལྷག་འདུག་པ་དང་། དེ་ནང་པཎ་ཆེན་སྐུ་ཕྲེང་དྲུག་པའི་སྐུ་དུས་སུ་དབྱིན་ཇིས་བཀྲ་ཤིས་ལྷུན་པོའི་ཕྱོགས་སུ་ཐོག་མར་འབྲེལ་བ་བྱས་པ་ནས་བཟུང་སྟེ། བལ་ཡུལ་གློ་སྒྲིག་འཛུགས་ཀྱི་དུས་སྐབས་བར་གྱི་དོན་རྐྱེན་གཙོ་བོ་ཁག་བསྡུས་པར་བྱས་ཏེ་བྲིས་པ་ཞིག་དང་། དུས་སྐབས་དེ་དག་གི་ཆིངས་ཡིག་དང་བཀའ་རྒྱ་སོགས་ཀྱང་འབུར་ཐོན་བྱས་གནང་འདུག། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་འདུ་འཛོམས་སོགས་བྱེད་མི་ཐུབ་པར་བརྟེན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་སུ་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་ཡོད་པ་རེད། དེ་འདྲ་ཡིན་ཙང་ད་ཅིག་རྒྱལ་ཁབ་ཅིག་ཡིན་ནའི་རེད། ཁྱིམ་ཚང་ཅིག་ཡིན་ནའི་རེད། གང་ཅིའི་ལོ་རྒྱུས་ཟེར་མཁན་འདི་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལོ་རྒྱུས་དེ་ཡང་ཅིག་ག་རེ་ཟེར་དགོས་རེད། རབ་བཏགས་མ་ཡིན་པ་བྱས་ནས་གང་བྱུང་བ་འདི་ཡག་པོ་བྱུང་ན་ཡག་པོ་རང་བྲིས་ཡ་དེ་དང་སྡུག་པོ་བྱུང་ན་སྡུག་པོ་བྲིས་ཡ་དེ། ཡང་སྐབས་རེ་ང་ཚོ་ལོ་རྒྱུས་བྲིས་པའི་སྐབས་ལ་ལེགས་པའི་ཆ་ཐམས་ཅད་དེ་བྲིས། ཉེས་པའི་ཆ་ཐམས་ཅད་དེ་ཨ་ནི་གཡུག་བཞག་ཡ་དེ་འདྲ་ཡོང་གི་འདུག། དེ་འདྲ་མ་ཡིན་པ་བྱས་ནས་ལོ་རྒྱུས་ཟེར་ཡ་དེ་གང་བྱུང་བ་འདི་བྲིས་ཡ་རེད། དེ་ཙང་བྱུང་བ་བརྗོད་པ་ཟེར་གི་འདུག། དེ་ཙང་ད་ལྟ་དེ་ལ་ཡང་ཅིག་ལེགས་ཉེས་གང་བྱུང་བ་འདི་གས་དེ་ཇི་མ་ཇི་བཞིན་བྲིས་ཡོད་པའི་རེ་བ་བྱེད་ཀྱི་ཡོད། དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་ཀྱང་དཔེ་དེབ་དབུ་འབྱེད་དང་འབྲེལ་བའི་གསུང་བཤད་གནང་འདུག། སྤྱིར་བཏང་ལོ་རྒྱུས་དཔེ་དེབ་ཁག་ནི་མི་རབས་མང་པོའི་རིང་མི་རྣམས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་སོགས་བདེན་དོན་འཐབ་རྩོད་ཆེད་གཞི་བཅོལ་ས་མེད་དུ་མི་རུང་བ་ཞིག་ཆགས་ཀྱི་ཡོད་པ་རེད། དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་རྒྱས་པ་དེ་མེག་ལོར་ནོར་བུ་མགྲོན་ཁང་དུ་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོ་གཞིས་ཆགས་སུ་གྲོང་སྡེ་དང་པོ་ནས་གྲོང་སྡེ་13་བར་གྱི་གཞུང་ལམ་ཡོངས་རྫོགས་དང་། གཞུང་ལམ་ནས་གྲོང་སྡེ་སོ་སོའི་སྤྱི་ཁང་བར་གྱི་འགྲོ་ལམ་དང་། ཁྱབ་ཁོངས་བཀྲ་ཤིས་ལྷུན་པོ་དགོན་པའི་གླིང་སྐོར་ཡོངས་རྫོགས་ཀྱི་འགྲོ་ལམ་དང་། འབྲི་གུང་བཀའ་བརྒྱུད་དགོན་པའི་འགྲོ་ལམ་བཅས་གཞིས་ཆགས་ཀྱི་གཞུང་ལམ་གསར་རྒྱག་དང་བཟོ་བཅོས་ཀྱི་གཞི་རྒྱ་ཆེ་བའི་ལས་དོན་མཐའ་དག་ཕྱི་ཟླ་11་པའི་ཟླ་མཇུག་ཏུ་ལེགས་པར་གྲུབ་རྗེས། ཉེ་དུས་རེས་གཟའ་པ་སངས་ཉིན་ལས་གཞི་ལེགས་པར་གྲུབ་པའི་མཇུག་སྒྲིལ་གྱི་མཛད་སྒོ་ཞིག་བསྐྱངས་གནང་འདུག། དེ་ཡང་ལས་གཞི་དེ་བཞིན་ལས་ཐོག་ས་གནས་འགོ་འཛིན་གྱིས་སྣེ་ཁྲིད་དེ། བདེ་སླར་འཁོར་ལམ་ཚོགས་ཆུང་ནས་འགན་འཁུར་རྐང་བཞེས་ཐོག་སྦེང་ལོར་ལྷོ་སྤྱི་ཐུབ་བསྟན་ཆོས་འཕེལ་ལགས་ཀྱི་རམ་འདེགས་ལམ་སྟོན་འོག་ཕྱི་ལོ་2019་ལོའི་ནང་ལན་མང་ཀར་ན་ཊ་ཀ་མངའ་སྡེའི་གཞུང་དང་འབྲེལ་ཡོད་རྫོང་གི་གྲོང་གསེབ་ཡར་རྒྱས་ལས་ཁུངས་བཅས་སུ་རིམ་པར་བཅར་ཏེ། ཕྱི་ལོ་2020་ནང་བདེ་སླར་གཞིས་ཆགས་ཀྱི་གཞུང་ལམ་ཆེད་དུ་ཀར་ན་ཊ་ཀ་མངའ་གཞུང་ནས་ཧིན་སྒོར་འབུམ་220་ཐམ་པ་རོགས་རམ་རག་ནས་གསར་རྒྱག་གནང་ཐུབ་པ་བྱུང་ཡོད་པ་རེད། སྤྱིར་དེ་སྔ་བདེ་སྐྱིད་སླར་གསོ་གཞིས་ཆགས་ནང་གཞུང་ལམ་དང་འགྲོ་ལམ་གསར་རྒྱག་དང་བཟོ་བཅོས་ལས་གཞི་ཐེངས་ཁ་ཤས་གནང་མྱོང་བ་དང་། དེའི་ཁྲོད་ཕྱི་ལོ་2002་ལོར་འབྲི་གུང་ཉམས་སྐྱོང་ཚོགས་པ་དང་སྐྱབས་རྗེ་ཨ་ཡང་རིན་པོ་ཆེ་དགེ་རྩ་ཐུན་མོང་ནས་འགྲོ་གྲོན་90%་དང་། ཀར་ན་ཊ་ཀ་མངའ་གཞུང་ནས་འགྲོ་གྲོན་10%་གནང་མྱོང་ཡོད་པ་དང་། ད་ལན་ཀར་ན་ཊ་ཀ་མངའ་གཞུང་ནས་རོགས་རམ་100%་གསོལ་སྩལ་གནང་བ་ཆེས་ཐོག་མ་རེད་འདུག། ཉེ་དུས་ཕྱི་ཚེས་4་ཉིན་སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་སུད་སིར་རྟེན་གཞི་བྱས་པའི་རི་ཀོན་ཆོས་འཁོར་དགོན་དུ་ ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་དགོངས་པ་རྫོགས་པའི་ཞག་49་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་གཅོད་ཀྱིས་གཙོས་ཡོ་རོབ་བོད་མི་མང་སྤྱི་འཐུས་ཟམ་གདོང་བྱམས་པ་ཚེ་རིང་ལགས་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་། སུད་བོད་བུད་མེད་ཚོགས་པའི་སྐུ་ཚབ། སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ། སུད་སི་ས་གནས་བོད་མི་སོགས་མཉམ་ཞུགས་གནང་འདུག། སྤྱིར་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་འདི་ལོའི་ཕྱི་ཟླ་10་པའི་ཚེས་པ་17་ཉིན་ལ་སུད་སི་ནང་དགོངས་པ་རྫོགས་ཡོད་པ་རེད། རྒྱ་གར་ནང་སྒོ་རྒྱ་རིམ་པ་ལྔ་པ་ཕྱེ་རྗེས་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་རྗེས་སུ། རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་ནང་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཉེ་བའི་གཙུག་ལག་རབ་འབྱམས་པའི་ལོ་རིམ་གསུམ་པའི་སློབ་མ་ཚོ་ད་རིང་ཕྱི་ཟླ་12་པའི་ཚེས་པ་7་ནས་དངོས་སུ་འཛིན་གྲྭ་ཚུགས་ཀྱི་ཡོད་པ་རེད་འདུག། རྒྱ་གར་གྱི་ས་ཁུལ་གང་ས་ནས་འབྱོར་བའི་སློབ་མ་ཚོ་ཉིན་གྲངས་14་རིང་མཐོ་སློབ་ཏུ་ཟུར་བཀག་ནང་ཞུགས་ནས་བརྟག་དཔྱད་ཆ་ཚང་བྱས་རྗེས། ད་ལྟའི་ཆར་སློབ་མ་གྲངས་109་ཆ་ཚང་ལ་ཏོག་དབྱིབས་གཉན་རིམས་ཀྱི་ནད་རྟགས་ཐོན་མེད་པ་རེད་འདུག། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་སྤྱི་ཟུར་བུ་མོ་ཚེ་རིང་ལགས་ཀྱིས། མཐོ་སློབ་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་གཙོས་པའི་ཚོགས་ཆུང་བཞི་ཡིས་ཏོག་དབྱིབས་གཉན་རིམས་སྔོན་འགོག་དང་འབྲེལ་བའི་ལམ་སྟོན་ཁག་གི་ཐོག་ལ་ཚགས་ཚུད་ངང་བསྐྱོད་ཐབས་སུ་གྲ་སྒྲིག་དང་གཟིགས་རྟོག་གནང་བཞིན་ཡོད་པ་གསུངས་གནང་སོང་། ད་སྦེང་ལོར་ཡུ་ནི་ཝར་སི་ཊི་གི་ཁ་སང་ནས་བཀོད་རྒྱ་ཕེབས་པ་དེ་གཞིར་བཟུང་བྱས་པ་ཡིན་ན། ཕྱི་ཟླ་11་གི་ཚེས་པ་17་ནས་ཨ་ནི་ལོ་རིམ་མཐའ་མ་གི་ད་སློབ་མ་དེ་གས་ལ་ཨ་ནི་འཛིན་གྲྭ་ཚུགས་ཞེས་བྱས་བཀའ་ཕེབས་པ་རེད། ད་ཡིན་པ་ཡིན་ནའི་སྦེང་ལོར་ལ་ཡོད་པའི་གི་མཐོ་སློབ་མང་པོ་ཞེ་པོ་ཅིག་སློབ་མ་མང་ཆེ་དེ་སྦེང་ལོར་རང་ལ་གནས་སྡོད་ཀྱི་སློབ་མ་དེ་འདྲ་ཡིན་ཙང་། བདུན་ཕྲག་གཅིག་ཙམ་གྱི་མར་བཀོད་རྒྱ་བཏང་པ་ཡིན་ན་འགྲུབ་ཡ་ཅིག་རེད་པ། ད་ང་ཚོ་བདུན་ཕྲག་གཅིག་ཙམ་ནང་ལ་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་དྭགས་དང་ཧི་མ་ལ་ཡན་རི་ཇན་དང་ད་ཡ་བྱང་ཕྱོགས་དེ་པ་ལ་ཡ་ཡོད་དེ་ཡིན་ཙང་། དེ་གས་དེ་ཨ་ནི་མར་སྐོང་དགོས་ཀྱི་རེད། སྐོང་ནས་ཨ་ནི་མ་གི་ད་ཉི་མ་14་ཙམ་ཅིག་ད་ཟུར་བཀག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་ཚོ་དུས་ཚོད་ཏོག་ཙམ་མར་འགྱངས་པ་རེད། ང་རང་ཚོ་གི་ཏོག་དབྱིབས་ག་རེ་ཟེར་དགོས་རེད། ད་ན་ཚ་དེ་དང་འབྲེལ་བའི་གི་ང་ཚོ་ཟུར་དུ་ཚོགས་ཆུང་བཙུགས་ཡོད་རེད། COVID-19་Task Force སྔོན་མ་ནས་བཙུགས་ཡོད་རེད། ཁོ་རང་ཚོ་འོག་ལ་ཡང་བསྐྱར་ཚོགས་ཆུང་བཞི་བཙུགས་བྱས། ད་འཛིན་གྲྭ་དེ་ཚོ་ཚུགས་པའི་སྐབས་ལ་ཡ་ཨ་ནི་བར་འགྱངས་ཉར་ཡ་དང་ཁ་རས་གྱོན་ཡ་དང་། དེ་ནང་བཞིན་ག་རེ་ཟེར་དགོས་རེད། སེ་ནི་ཊའི་ཛར་དེ་ཚོ་བེད་སྤྱོད་བཏང་ཡ་དང་། ཨ་ནི་ཚ་བ་ལྟ་ཡ་དང་དེ་གའི་ལྟ་རྟོག་བྱེད་མཁན་གཅིག་བྱས། ཨ་ནི་ཡང་འཕྲོད་བསྟེན་གྱི་ཟུར་དུ་བྱས། དེ་ནས་ཡང་མཐོ་སློབ་ཀྱི་ད་ཁོར་ཡུག་གང་ཚང་ལ་ཡ་གཙང་མ་དང་། ད་ཕར་འགྲོ་ཚུར་འོང་ག་རེ་ཡང་བྱེད་མ་ཆོག་ཡ་གི་དང་བྱེད་པ་ཡིན་ན། ཨ་ནི་ཡང་ཕར་རྒྱལ་སྒོ་མདུན་ལ་ཡ་བརྟག་དཔྱད་བྱེད་ཡ། ཚ་བ་ལྟ་ཡ་དང་། ཨ་ནི་ད་བྱེད་སྒོ་རྣམ་གཞག་དེ་གའི་ཆ་ཚང་བྱེད་ཡ་གི་ཆེད་དུ་ང་ཚོ་གྲ་སྒྲིག་ཡོད་རེད། ད་སློབ་ཕྲུག་མང་ང་ཡོད་པ་དེ་གའི་ཆ་ཚང་ལ་ཡང་ང་ཚོ་དུས་རྒྱུན་གྱི་འཛིན་ཁང་ནང་ལ་འཛིན་གྲྭ་མ་ཚུགས་པ་བྱས། ང་རང་ཚོ་ཚོགས་ཁང་ཆེན་པོ་དེ་འདྲ་ཡོད་རེད། ཚོགས་ཁང་ཆེན་པོ་དེ་འདྲ་མཆོད་ཁང་ཡོད་རེད། སྔོན་མ་དཔེ་མཛོད་རྙིང་པ་ཡོད་རེད། དེ་ནང་བཞིན་ང་རང་ཚོ་ཡ་གི་ལ་ག་རེ་ཟེར་དགོས་རེད། ཨོ་ཌི་ཊོ་རི་ཡམ་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་ཨ་ནི་འཛིན་གྲྭ་སློབ་ཕྲུག་མང་ང་ཡོད་པ་དེ་གས་ཨ་ནི་སློབ་ཕྲུག་རེ་རེ་བར་ལ་ཡ་ཨ་ནི་ཕིཊ་6་6་རྒྱང་པར་བཞག་ཡ་བྱས། དེ་གས་འཛིན་གྲྭ་ཁྲིད་ཡ་དེ་གས་ཆ་ཚང་ཁ་སང་ང་ཚོ་ཚོགས་འདུ་ཚོགས། དེ་གས་ཚང་མ་མར་རི་མོ་བྲིས་བྱས་ཏག་ཏག་གྲ་སྒྲིག་ཞུས་ཡོད་རེད་ཞུ་ཡ་ཡིན་ལགས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།